དེ་ནས་གྱོང་རོང་འབྲུག་མཚམས་ལ་བྱོན་པའི་སྐོར་ལ་ཨ་རིའི་ཆུང་མ་དང་མཇལ། དེ་ནས་རྨོ་ཉི་ཞིང་གར་རྟ་ལ་བཞུགས་ཚེ་ཆར་ར་རི་བ་དང་མཇལ། དེའི་སྟོབས་ཀྱིས་རྗེ་བཙུན་གྱི་སྙན་གྲགས་ཆེན་པོ་བོད་ཡུལ་ལ་ཁྱབ་པ་དང་། སྒྲོལ་མའི་ལུང་བསྟན་ཏེ་བསྐུལ་བའི་སྟོབས་ཀྱིས་ཁོ་ཁོམ་རྒྱལ་བའི་མཆོད་པར་འགྱུར། དེ་ནས་རས་ཆུང་བ་དང་ཤིང་སྒོམ་རས་པ་སྤྱན་དྲངས་ནས་ལ་ཕྱིའི་མདོ་མཉན་ཡོད་ཕུག་ཏུ་བཞུགས། དེའི་ཕྱིར་ལོ་ཆང་ལུང་བྲག་ལ་བཞུགས། དེ་ནས་ཆུ་བར་དུ་བྱོན་པས་ཚེ་རིང་མའི་སྐོར་གསུམ་རིམ་པར་གསུངས། དེ་ནས་དྲིན་དང་མར་བྱོན་པའི་ཚེ་རས་པ་རྡོ་རྗེ་དབང་ཕྱུག་དང་མཇལ། དེ་ནས་རྗེ་བཙུན་དཔོན་སློབ་གཉའ་ནང་གྲོད་ཕུག་ཏུ་བཞུགས་པའི་ཚེ། རྒྱ་གར་གྱི་དྷརྨ་བོ་དྷི་དང་དབའ་བོ་ཙོང་དུ་མཇལ་བས་རྗེ་བཙུན་ལ་ཕྱག་ཕུལ། དེའི་སྐུ་བསོད་རྒྱས་པའི་སྟོབས་ཀྱིས་མཚན་ཉིད་ཀྱི་སྟོན་པ་དར་ལས་ཕྲག་དོག་གི་རྩོད་པ་བྱས་པ་རྫུ་འཕྲུལ་དང་ནུས་པས་བཟློག་པའི་སྐོར། དེའི་རྐྱེན་གྱིས་རས་ཆུང་དུ་བའི་སྐོར། དེའི་བར་ལ་གྲོད་ཕུག་ཏུ་མེ་སྒོམ་རས་པ་དང་མཇལ། གཉའ་ནང་ཉག་ཁྲིར་རས་མ་ས་ལེ་འོད་དང་མཇལ། དེ་ནས་རྗེ་བཙུན་བྲག་དམར་སྤང་ཐོར་བྱོན་ནས་བཞུགས་པ་ལས། རས་ཆུང་བ་ཚུར་བྱོན་པ་གཟིགས་ནས་བསུ་རུ་བྱོན་ཏེ་གཡག་རིའི་སྐོར་དང་། རྐྱང་སྒར་གྱི་སྐོར་གསུངས། དེ་ནས་ཆུ་བར་དུ་བྱོན་ནས་དྭགས་པོ་གླན་སྒོམ་རས་པ་དང་མཇལ། དྲིན་གྱི་སྤྲོ་བདེ་བཀྲ་ཤིས་སྒང་དུ། སྔོན་བཅོམ་ལྡན་འདས་ཀྱིས་ལུང་བསྟན་པའི་སྐྱེས་བུ་ཆེན་པོ། ཐུགས་ཀྱི་སྲས་མཆོག་དམ་པར་འགྱུར་བ། དགེ་སློང་རྡོ་རྗེ་འཛིན་པ། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ཟླ་འོད་གཞོན་ནུ། སེམས་ཅན་གྱི་དོན་དུ་མར་སྐུ་སྐྱེ་བ་བཞེས་པ་མཉམ་མེད་དྭགས་པོ་ལྷ་རྗེ་དང་མཇལ། དེ་ནས་ཆུ་བར་གྱི་འོམ་ཆུང་དུ་བཞུགས་པའི་ཚེ། སྔར་རྒོལ་དུ་བྱུང་བའི་ལོ་སྟོན་དགེ་འདུན་དང་མཇལ་ནས་རྗེས་སུ་བཟུང་། དེ་ནས་སྐྱིད་ཕུག་ཉི་མ་རྫོང་ན་བཞུགས་པའི་ཚེ། དྲིན་གྱི་འདྲེ་སྟོན་བཀྲ་ཤིས་འབར་དང་མཇལ། སྐྱོབ་པ་མཛད་ཚེ་དགེ་འདུན་རྣམས་ཀྱི་ནང་ནས་ལུས་སྐོར་ཆ་རུ་བ་ཕྱག་ཕྱིར་འབྲངས་ནས་མཇལ་བ་ཡིན་ནོ། རྗེ་བཙུན་རིན་པོ་ཆེ་ལ་མཁའ་འགྲོའི་མིའི་བུ་སློབ་རྣམས་ཀྱི་ནང་ནས། གྲུབ་ཐོབ་རང་ཡང་25འབྱུང་བར་ལུང་བསྟན་པ་དེ་རྣམས་ནི་ཐུགས་ཀྱི་སྲས་བརྒྱད། ཉེ་བའི་སྲས་13། དེ་རྣམས་ཀྱི་སྲིང་བཞི་རྣམས་ཡིན་ནོ། དེ་དག་དང་མཇལ་ཚེ་ཀུན་ལ་སྐོར་ཚོ་ཆེན་པོ་རེ་རེ་ཡོད་པ་ལགས་སོ། གསུམ་པ། ཁ་འཐོར་བ་སྣ་ཚོགས་ཀྱི་སྐོར་ལ། ནང་དང་གསང་བའི་རྫོང་འགའ་ཞིག་ཏུ་ཐུགས་སྲས་རྣམས་དང་མཇལ་བའི་སྔ་ཕྱི་ངེས་མེད་དུ་གསུངས་པ། གྲྭ་བུ་སློབ་དང་སློབ་མ་མོ་འགའི་ཞུས་ལན་གྱི་སྐོར་འགའ་རེ། སྒམ་པོ་བ་བཞུགས་དུས་བུམ་པ་རིའི་སྐོར། དེ་ནས་གཉའ་ནང་དུ་བྱོན་ནས་དབང་བསྐུར་དང་རབ་གནས་ཀྱི་སྐོར། རྩ་དམར་ཞི་འདོད་མོ་དང་ལེགས་སེ་འབུམ་གྱི་སྐོར། དེ་ནས་ཆུ་དྲོད་ཐིག་ཚགས་མའི་སྐོར། དེ་ནས་རས་ཆུང་བ་དང་དཔོན་སློབ་གཉིས་ལ་ཕྱི་ལ་བྱོན་ཚེ་བདུད་འདུལ་ཕུག་མོ་ཆེ་དང་སྐྱོ་སངས་ལ་བྱོན་པའི་སྐོར། དེ་ནས་ཡར་བྱོན་ཏེ་རམ་འདུག་གནམ་ཕུག་མའི་སྐོར། དེ་ནས་སློབ་མ་མོ་རྣམས་ཀྱིས་སྤྱན་དྲངས་ཏེ་གཉའ་ནང་གྲོད་ཕུག་ཏུ་བཞུགས་ཚེ། རྗེ་བཙུན་རང་གི་རྣམ་ཐར་གསུངས་ཏེ་རས་ཆུང་དབུས་བཞེས་ཀྱི་སྐོར། མཁའ་འགྲོ་སེང་གེའི་གདོང་ཅན་གྱིས་མཚམས་སྦྱར་ཏེ་ཐོག་ལར་དམ་པ་དང་མཇལ་བའི་སྐོར། ལས་བྱང་དུ་ཕྱིན་དོན་ཐུགས་རྗེ་ལྕགས་ཀྱུ་དང་ཡུམ་གྱི་དྲིན་ལན་གསབ་པའི་སྐོར། རྩར་མའི་སློབ་མ་མོ་སོགས་གཉའ་ནང་བ་རྣམས་ལ་འཇུག་གི་ཞལ་ཆེམས་ཀྱི་སྐོར། དེ་ནས་ཆུ་བོར་དུ་བྱོན་པའི་བྱ་ར། དང་རི་ལྷ་རྗེ་དབྱངས་ངའི་སྐོར། ཆུ་བོར་དུ་ཕེབས་ནས་དབུས་བཞེས་ཕྱི་མའི་སྐོར། དྲིན་ལྷ་གྲོར་ཡོན་བདག་བཀྲ་ཤིས་བརྩེགས་ཀྱི་སྐོར། དྲིན་བྲག་མཁར་དུ་མཛེས་སེ་འབུམ་དང་ཁུ་བྱུག་ལ་སོགས་ཏེ་སློབ་མ་མོ་སྐྱེས་སྐོར། བྲག་དམར་སྤོམ་ཐོར་བདུད་བཞི་ལས་རྒྱལ་བ་དང་སྔགས་པའི་ཞུས་ལན་གྱི་སྐོར། བུ་སློབ་ཡོངས་ལ་སྤྲོ་བ་སྐྱེད་པ། བཀོད་པ་སྐུའི་རྫུ་འཕྲུལ་གྱི་སྐོར་ལ་སོགས་ཏེ། ཡོངས་སུ་གྲགས་པ་དང་མ་གྲགས་པའི་ཆོས་འཁོར་བསྐོར་བའི་ཚེ། སྐོར་ཚོ་བསམ་གྱིས་མི་ཁྱབ་པའི་སྒོ་ནས་མཐའ་ཡས་པའི་སྐལ་ལྡན་གྱི་སྐྱེ་བོ། དབང་པོ་རབ་རྣམས་སྨིན་ཅིང་གྲོལ་བར་མཛད། དབང་པོ་འབྲིང་རྣམས་སྨིན་པར་མཛད་ཅིང་གྲོལ་བའི་ལམ་བསྟན། ཐ་མ་རྣམས་ཀྱིས་ཀྱང་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ཅིང་། བྱང་ཆུབ་སེམས་དཔའི་བསླབ་བྱ་ལ་སློབ་པ་བསམ་སྦྱོར་བརྟན་པོ་ལ་བཀོད། སྐལ་དམན་རྣམས་ལ་ཡང་རྣམ་དཀར་གྱི་བག་ཆགས་བཞག་ནས། གནས་སྐབས་མཐོ་རིས་ལྷ་མིའི་བདེ་བ་ལ་བཀོད་པའི་ཕྲིན་ལས་དང་། ཐུགས་རྗེ་ནམ་མཁའ་ལྟ་བུའི་སངས་རྒྱས་ཀྱི་བསྟན་པའི་ཉིན་མོ་མཛད་ཅིང་། སེམས་ཅན་འཁོར་བ་དང་ངན་སོང་གི་སྡུག་བསྔལ་མཐའ་དག་ལས་སྐྱོབ་པར་མཛད་པ་ལགས་སོ། དེ་དག་མགུར་འབུམ་གྱི་སྐབས་སུ་ཤིན་ཏུ་རྒྱས་པར་བྱས་ནས་སྟོན་ཏོ། སྒྲུབ་འབྲས་ཀྱི་བསྟན་པ་དང་སེམས་ཅན་ལ་ཕན་འདོགས་པའི་མཛད་པ་དེ་བརྒྱད་པའོ། དགུ་བ། འགྲོ་རྣམས་ཆོས་ལ་བསྐུལ་ཕྱིར་གཟུགས་སྐུ་ཆོས་དབྱིངས་སུ་ཐིམ་པའི་མཛད་པ། དགུ་བ་ནི་དེ་ལྟ་བུའི་མཛད་པ་མཐའ་དག་རྫོགས་པའི་མཐར། དྲིན་དྭངས་མ་ན། དགེ་བཤེས་རྩ་ཕུག་པ་བྱ་བའི་སྟོན་པ་ནོར་ཕྱུག་ལ་ཁ་གྲགས་པ། དྲིན་པ་རྣམས་ཚོགས་པའི་གྲལ་མགོར་འདུག་པ་ཞིག་ཡོད་པ་དེ། རྗེ་བཙུན་ལ་ཁྲེལ་གུས་གུས་ལྟར་བྱེད་ཅིང་། ཕུགས་ཕྲག་དོག་གི་རྒྱལ་བའི་རྗེ་བཙུན་ལ་ཡོན་བདག་མང་བོ་འཛོམས་སར། མ་དད་པའི་བསམ་པས་དོགས་པ་ཞུ་བ་ལྟར་བྱས་ནས་དྲི་བ་མང་བོ་བྱས་པ་ཞིག་ཡོད་པ་ལ། ཤིང་ཕོ་སྟག་གི་ལོ་སྟོན་ཟླ་ར་བ་སོང་བའི་ཚེ། དྲིན་དུ་ཆང་ས་ཆེན་པོ་ཞིག་གི་སར་རྗེ་བཙུན་གྲལ་གུ་ལ་གདན་དྲངས། དེ་འོག་དགེ་བཤེས་རྩག་ཕུ་བ་ཡང་བྱུང་སྟེ། རྗེ་བཙུན་ལ་ཕྱག་ཕུལ་ནས་མི་མང་བོ་ཚོགས་སར་ཕྱག་ལན་ཞིག་གནང་དུ་རེ་བ་ལས། རྗེ་བཙུན་སྔར་ནས་བླ་མ་མ་གཏོགས་སུ་གང་ལའང་ཕྱག་དང་ཕྱག་ལན་མི་མཛད་པས། སྔར་ལུགས་ལྟར་ཕྱག་ལན་མ་མཛད་པས། ཁོའི་བསམ་པ་ལ། ང་ཡོན་ཏན་འདི་ཀ་ཙམ་ཤེས་པའི་སྟོན་པ་བཟང་བོ་ཞིག་གིས། ཁོ་ཅི་ཡང་མི་ཤེས་པའི་བླུན་པོ་ཞིག་ལ་ཕྱག་འཚལ་བའི་ལན་མི་བྱེད་ན། དམའ་ཕབ་རིགས་ཤིག་བྱའོ་སྙམ་ནས། ཚད་མའི་གཞུང་ཞིག་བཏོན་ནས། རྗེ་བཙུན་འདི་ལ་བདག་གི་དོགས་པ་སེལ་བའི་འབྲུ་སྣོན་དང་། ཁྲིད་ལུགས་ཀྱི་གླེང་མོ་ཞིག་མཛད་དང་ཟེར་བྱུང་བས། རྗེ་བཙུན་གྱི་ཞལ་ནས། གཞུང་རྣམས་ཀྱི་ཚིག་རིགས་ཀྱི་འབྲུ་སྣོན་ཁྱེད་རང་གིས་ཤེས་ཡོང་། དོན་གྱི་འབྲུ་སྣོན་ལ་འཇིག་རྟེན་ཆོས་བརྒྱད་བློས་བཏང་ཞིང་མགོ་སྙོམས། གང་ཟག་གི་བདག་འཛིན་འདུལ། འཁོར་འདས་རོ་མཉམ་ནས་ཁྱེད་ཀྱི་བདག་འཛིན་འདུལ་ཞིང་རི་ལ་བསྒོམ་པ་འདི་ཀ་ཡིན། དེ་མིན་ཉམས་སུ་མི་ལེན་པའི་ཚིག་འདིས་ལན་འདི་ཟེར་དང་། འདིའི་རྗེས་སུ་འདི་ཡོད་རྣམས་ལ་དགོས་པ་མི་འདུག་པས། ངས་བསླབ་ཀྱང་མ་བསླབ། ཤེས་ཀྱང་མི་ཤེས། ཤེས་རུང་བརྗེད་དེ་ཐལ་བའི་རྒྱུ་མཚན་གྱིས་ལན་འདིར་ཉོན་ཅིག་གསུང་མགུར་གསུངས་སོ། སྒྲ་བསྒྱུར་མར་པའི་ཞབས་ལ་འདུད། ཐ་སྙད་བྲལ་བར་བྱིན་གྱིས་རློབས། རྗེ་བླ་མའི་བྱིན་རླབས་སེམས་ལ་ཞུགས། སེམས་ནམ་ཡང་ཆོས་ལ་འཆོར་མ་མྱོང་། ངས་བྱམས་དང་སྙིང་རྗེ་སྒོམ་སྒོམ་ནས། རང་བཞིན་འཛིན་པ་བརྗེད་དེ་ཐལ། བླ་མ་སྤྱི་བོར་སྒོམ་སྒོམ་ནས། ཁ་དྲག་དཔོན་པོ་བརྗེད་དེ་ཐལ། ཡི་དམ་དྲི་མེད་དུ་སྒོམ་སྒོམ་ནས། དམན་པའི་ཕུང་ཁམས་བརྗེད་དེ་ཐལ། སྙན་བརྒྱུད་ཀྱི་གདམས་པ་སྒོམ་སྒོམ་ནས། ཡིག་རིགས་ཀྱི་དཔེ་ཆ་བརྗེད་དེ་ཐལ། ཐ་མལ་གྱི་ཤེས་པ་སྐྱོང་སྐྱོང་ནས། མ་རིག་འཁྲུལ་བ་བརྗེད་དེ་ཐལ། སྐུ་གསུམ་རང་ཆས་སྒོམ་སྒོམ་ནས། རེ་དོགས་ཀྱི་སྒོམ་པ་བརྗེད་དེ་ཐལ། ཚེ་འདི་ཕྱི་མཉམ་དུ་སྒོམ་སྒོམ་ནས། སྐྱེ་འཆིའི་འཇིགས་པ་བརྗེད་དེ་ཐལ། གཅིག་པུར་ཉམས་མྱོང་སྐྱོང་སྐྱོང་ནས། མཆེད་གྲོགས་ཀྱི་ངོ་སྲུང་བརྗེད་དེ་ཐལ། ཉམས་ལེན་རྒྱུད་ལ་སྦྱོར་སྦྱོར་ནས། གྲུབ་མཐའི་ཁ་འཛིན་བརྗེད་དེ་ཐལ། སྐྱེ་འགག་གནས་མེད་སྒོམ་སྒོམ་ནས། ཁས་ལེན་གྱི་ལྟ་བ་བརྗེད་དེ་ཐལ། སྣང་བ་ཆོས་སྐུར་སེམས་སེམས་ནས། དམིགས་བཅས་ཀྱི་སྒོམ་པ་བརྗེད་དེ་ཐལ། མ་བཅོས་ལྷུག་པར་བཞག་བཞག་ནས། ཚུལ་འཆོས་ཀྱི་སྤྱོད་པ་བརྗེད་དེ་ཐལ། ལུས་ངག་དམན་ས་འཛིན་འཛིན་ནས། མི་ཆེན་གྱི་གྲགས་འགྱངས་བརྗེད་དེ་ཐལ། སྒྱུ་ལུས་ལ་སྒོམ་པར་བྱེད་བྱེད་ནས། བདེ་མཚམས་ཀྱི་སྒོམ་པ་བརྗེད་དེ་ཐལ། ཚིག་འབྲུ་ཉམས་སུ་ལེན་ལེན་ནས། ཚིག་གི་འབྲུ་སྣོན་བརྗེད་དེ་ཐལ། གཞུང་གི་འབྲུ་སྣོན་སྟོན་པའི་མཛོད། ཅེས་གསུངས་པས། ཁོ་ན་རེ། ཁྱེད་རང་སྒོམ་ཆེན་རྣམས་ཀྱི་ལུགས་ལ་དེ་སྐད་ཡིན་པ་སྲིད། ངས་མཚན་ཉིད་པའི་རིགས་པས་དེད་ན། ཆོས་སྐད་རྣམས་ཀྱིས་གང་དུ་ཡང་མི་ཕྱིན་པར་འདུག། རྗེ་བཙུན་གང་ཟག་བཟང་བོ་ཡིན་དུ་རེ་ནས། ངེད་ཀྱིས་ཀྱང་ཕྱག་འཚལ་བ་ཡིན་ཟེར་བས། ཡོན་བདག་རྣམས་ཀྱི་བློ་ལ་མ་ཐད་དེ། ཀུན་ལ་ཁ་འཆམ་པར་དགེ་བཤེས་ཐོན་པ་ཁྱེད་ཀྱིས་ཆོས་ཅི་ཙམ་ཤེས་ཀྱང་འདྲ་སྟེ། ཁྱེད་ལྟ་བུའི་ཆོས་པས་ས་སྟེང་ཐམས་ཅད་གང་རུང་། རྗེ་བཙུན་གྱི་བ་སྤུའི་བུ་ག་གཅིག་ཀྱང་མི་དོ་སྟེ། དེ་བས་ཁྱེད་རང་ཁ་རོག་པར་ངེད་རྣམས་ཀྱི་གྲལ་གུ་ལ་བཞུགས། ཁྱེད་རང་གི་ནོར་རྣམས་སྐྱེ་འཕེལ་དུ་ཅི་འགྲོ་མཛད་དང་། ཁྱེད་ཀྱི་དྲི་མས་མ་གོས་གདའ་ཡི་ཞུས་པས། དེར་ཁོ་ཁོང་ཁྲོ་སྐྱེ་སྤྲོ་ལོང་རུང་ཀུན་ཁ་འཆམ་སྟེ་འཛིང་བས་ནི་མ་ཐུབ་པར་ནག་རོག་གེ་འདུག། དེར་ཁོའི་བསམ་པ་ལ། མི་ལ་རས་པས་ཅི་ཡང་མི་ཤེས་པའི་སྨྱོན་སྤྱོད་དང་ཐོར་ཅོ། སྲོག་དང་རྫུན་ཀ་འདི་ཙམ་བྱེད་པ་ཞིག་གིས་བསྟན་པའི་ཞབས་འདྲེན་ཅིང་། སེམས་ཅན་གྱི་མགོ་བསྐོར་ནས་དཀོར་མང་ཟ་བར་འདུག། ངས་ཡོན་ཏན་འདི་ཀ་ཙམ་ཞིག་བསླབ། ཡུལ་འདི་ན་ནོར་ཆེ་ཤོས་དང་ཁ་དྲག་ཤོས་ཡིན་རུང་། ཆོས་ཕྱོགས་ནས་ཆུར་ཡང་མི་མཐོང་བར་འདུག་པས། འདི་ལ་ཐབས་ཤིག་བྱེད་དགོས་སྙམ། ཁོ་རང་དང་ལུས་འབྲེལ་པའི་བུད་མེད་ཅིག་ཡོད་པ་དེ་ལ། གཡུ་ཆེན་པོ་ཞིག་ཡོད་པ་དེ་སྟེར་བར་བྱས་ནས། སྲོལ་ངན་པ་ཞིག་ཞོ་ལ་སྦྱར་ཏེ། རྗེ་བཙུན་སྤྲིན་གྱི་བྲག་ཁུར་ན་བཞུགས་ཙ་ན་འདྲེན་དུ་བཏང་བྱུང་བས། རྗེ་བཙུན་གྱིས་ལུས་འབྲེལ་ཡོད་པའི་སྐལ་ལྡན་རྣམས་སྨིན་གྲོལ་ལ་བཀོད་ཟིན་པ་དང་། མོའི་ཟས་ངན་མེད་ཅིང་ སྐུ་ཚེ་དུས་ལ་བབ་པར་མཁྱེན་རུང་། མོ་ལ་གཡུ་དེ་ཐོབ་པར་མ་བྱུང་ན་ཕྱིས་མི་ཡོང་བ་མཁྱེན་ནས། ང་ད་ལན་ཁྱོད་ཀྱི་ཟས་དེ་མི་ཟ། རྟིང་སོར་ཁྱེར་ཤོག་ཅིག་ཟ་བ་ཡིན་ནོ་གསུངས་པས། རྗེ་བཙུན་གྱི་དགོངས་པ་ཡིན་ནམ་སྙམ་མོ། འཇིགས་པ་དང་ཁ་སྐྱེངས་པའི་ངང་ནས་ལོག་ཕྱིན་ཏེ། དགེ་བཤེས་གཙག་ཕུ་བ་རྗེ་བཙུན་གྱི་མངོན་མཁྱེན་གྱི་དགོངས་ནས་མི་ཤེས་པར་འདུག་པའི་ལོ་རྒྱུས་རྣམས་བཤད་པས། ཁོ་ན་རེ། མངོན་ཤེས་ཡོད་ན་རྟིང་སོར་ཁྱེར་ཤོག་མི་ཟེར་བར། ཁྱོད་རང་ལ་སྤྲད་ནས་སར་བཅུག་ཡོང་སྟེ། དེ་སྐད་མི་བྱེད་པར་རྟིང་སོར་ཁྱེར་ཤོག་ཟེར་བ་དེ་མངོན་ཤེས་མེད་པའི་རྟགས་ཡིན། ད་ཁྱོད་རང་གཡུ་འདི་ཁྱེར་ལ་ཟས་འདི་ཁོའི་ཁར་སོང་ངེས་པ་ཞིག་གྱིས་ཤིག་ཟེར་ནས་གཡུ་བསྟབས་པས། མོ་ན་རེ། ཐུགས་ཆེན་ལྔ་བར་ཀུན་གྱིས་ཡིད་ཆེས་བྱེད་ཅིང་ཐག་གཅོད་གདའ་བ། ཐུགས་ཆེན་ལྔ་བས་ཁ་སང་ཡང་མ་གསོལ་བ་ཡིན་མོད། ད་དུང་ཡང་མི་གསོལ་བར་ཁག་ཐེག་པས། ང་ལ་གཡུ་ཡང་མི་དགོས། ང་འཇིགས་ནས་ཀྱང་མི་ཚུགས་པར་འདུག་པས། འདི་དོན་ལ་ང་འགྲོ་ཡང་མི་འགྲོ་ཞེས་པས། ཁོ་ན་རེ། མི་ནག་པ་རྣམས་མངོན་ཤེས་ཡོད་པར་ཐག་གཅོད་པ་དེ། ཁོང་ཚོས་དཔེ་ཆ་མ་མཐོང་བར་ཁོའི་ཟོག་གི་མགོ་འཁོར་བ་ཡིན་ནོ། ངེད་ཀྱི་དཔེ་ཆའི་ནང་ན་མངོན་ཤེས་ཡོད་པའི་མི་འདི་འདྲ་ཞིག་མིན་ཡོད་ཞེས་པར་བཤད་ཡོད་པ་ཡིན། མངོན་ཤེས་མེད་པ་ངས་ཁག་ཐེག་གིས། ད་ཁྱོད་ཀྱིས་ཁོ་ལ་ཟས་འདི་བྱིན་ནས་དོན་མཐུན་བྱུང་ན། རང་རེ་གཉིས་སྔ་ནས་ལས་འབྲས་བཏང་། ད་ཡང་སྒོག་པ་ཆེ་བཟོས་ཆུང་བཟོས་ཁྱད་མི་འདུག་པས། རང་རེ་གཉིས་བཟའ་མི་བྱས་ཏེ། གཡུ་འདིར་མ་ཚད་ངའི་ཕྱི་ནོར་ནང་ནོར་ཀུན་གྱི་གཉེར་ཁོག་ཁྱོད་ཀྱིས་ཁུར་ཞིང་སྐྱིད་སྡུག་གཅིག་ཏུ་བྱེད་པ་ཡིན། དེས་ན་རང་རེ་གཉིས་ཚང་གཅིག་པས། རེམ་ཤོག་ཅིག་ཟེར་བ་ལ། མོ་ཡང་ཁོས་ལབ་པ་ལྟར་བདེན་ཞིང་ཡོང་དུ་རེ་ནས། ཡང་ཟས་ངན་དེ་ཞོ་ལ་སྦྱར་ཏེ། རྗེ་བཙུན་སྤྲོ་བདེའི་བཀྲ་ཤིས་སྒང་ནས་བཞུགས་ཚེ་འདྲེན་དུ་བྱུང་བས། རྗེ་བཙུན་ཞལ་འཛུམ་འཛུམ་མཛད་ནས་ཕྱག་ཏུ་བཞེས་པས། མོའི་བསམ་པ་ལ། དགེ་བཤེས་གཙག་ཕུ་བས་ཟེར་བ་བཞིན་མངོན་མཁྱེན་མི་ཡོད་པ་འདྲ་སྙམ་པའི་ཚེ། རྗེ་བཙུན་གྱི་ཞལ་ནས། ཁྱོད་ལ་ལས་འདི་བྱེད་པའི་ངན་པའི་གཡུ་དེ་བྱུང་ངང་གསུང་བ་ལས། མོ་ཁ་སྐྱེངས་ཤིང་འཇིགས་སྐྲག་ཏུ་སྣང་བའི་ངང་ནས། ཕྱག་འཚལ་ཞིང་ངུ་བ་དང་འདར་བའི་སྐད་ཀྱིས་གཡུ་བྱུང་ལགས། ད་དེ་མི་བཞེས་པར་ཅི་ཡང་དྲན་པའི་ཕུང་མོ་བདག་རང་ལ་གནང་བར་ཞུ་ཞུས་པས། ཁྱོད་ཅི་བྱེད་པ་ཡིན་གསུངས་པས། ལས་ངན་ཅན་མ་བདག་མོ་རང་འཐུང་བ་ལགས་ཞུས་པས། རྗེ་བཙུན་གྱི་ཞལ་ནས། སྤྱིར་ངས་འདི་ཁྱོད་འཐུང་ཕྱིར་བསྟོད་པ་སྙིང་རྗེ་ནས་ཀྱང་མི་བཟོད་པར་འདུག་ཀྱང་། བྱང་སེམས་ཀྱི་བསླབ་བྱ་དང་འགལ་ཞིང་རྩ་ལྟུང་ཕོག་པ་ཡིན། ཁྱད་པར་ང་རང་གི་འདི་སྐུལ་དང་ཚེ་ཚད་གཉིས་ཀ་རྫོགས་ནས་ཞིང་ཁམས་གཞན་དུ་འགྲོ་བའི་དུས་ལ་བབ་པ་ཡིན། ཁྱོད་ཀྱི་ཟས་འདི་རང་གིས་ཀྱང་ང་ལ་མི་གནོད་པས་གཏོང་མ་གཏོང་ལ་ཁྱད་མེད་ན་ཡང་། སྔར་བཏང་ན་ཁྱོད་ཀྱི་སྡིག་ལས་གཡུ་དེ་མི་ཐོབ་པར་འདུག་པས་མ་བཏང་བ་ཡིན། ད་གཡུ་ལག་ཏུ་བྱུང་འདུག་པས་ཁོའི་བསམ་པ་རྫོགས་པ་ཡིན། ཁྱོད་ཀྱི་གཡུ་ཐོབ་ཕྱིར་འཐུང་བ་ཡིན་ནོ། ལར་ཁྱེད་གཉིས་འདི་བྱས་དང་འདི་བྱས་བྱ་བའི་གྲོས་ཞིབ་མང་བོ་བྱེད་ཀྱང་འདུག་སྟེ། ཁྱེད་རེ་བ་བཞིན་མི་བྱེད། ཁོས་ངའི་ཡིན་ལུགས་མང་བོ་འཆད་ཀྱང་གདའ་སྟེ། བདེན་པ་ཚིག་གཅིག་ཀྱང་མེད་པས། རྟིང་སོར་གཉིས་ཀ་འགྱོད་པ་དྲག་པོ་སྐྱེ་བའི་དུས་ཤིག་ཡོང་། དེའི་ཚེ་འགྱོད་ཚངས་ལ་རབ་ཚེ་དང་སྒྲིབ་པ་སྙོམས། དེ་མ་བྱུང་ན་ཡང་ད་ཕྱིན་ཆད་སྲོག་ལ་བབ་རུང་སྡིག་པའི་ལས་ཆེན་འདི་ལྟ་བུ་མ་བྱེད་པར། ང་དང་བརྒྱུད་པ་ལ་སྙིང་ཐག་པ་ནས་གསོལ་བ་ཐོབ་ཅིག། ཁྱེད་གཉིས་རྟག་དུས་རྟག་ཏུ་སྐྱིད་སྤོང་ཞིང་སྡུག་ཉོ་བ་གཉིས་འདུག་སྟེ། ད་ལན་གྱི་སྡུག་འདི་ངས་དག་པ་ཞིག་ཨེ་ཡོང་ལྟ་བ་ཡིན། ད་ཁྱོད་རང་ལས་འདིའི་གཏམ་ང་མ་ཤེས་བར་དུ་སུ་ལ་ཡང་མ་འཆད། རྟིང་སོར་ཀུན་གྱི་རིག་པ་ཞིག་ཡོང་བ་ཡིན། མི་རྒན་ངས་སྔར་སྡེ་བའི་གཏམ་རྣམས་བདེན་པར་མིག་གིས་མ་མཐོང་རྣ་བས་མི་ཐོས་རུང་། ད་ལན་གྱི་འདི་བདེན་པར་ཡིད་ཆེས་པའི་དུས་ཤིག་ཡོང་གིན་རྣ་བར་ཕྱོགས་ལ་ཨེ་བདེན་ལྟོས་ཤིག་གསུངས་ནས་གསོལ་ལོ། དེ་ནས་མོས་དགེ་བཤེས་རྩ་ཕུག་པ་ལ་གསུང་དེ་དག་བསྐྱར་བས། ཁོ་ན་རེ་ཟེར་ཚད་མི་བདེན། འཚོ་ཚད་མི་བྱ། ང་ལ་རྫས་དེ་ཁོས་ཁུར་སོང་བས་བཀའ་ཆོད། ད་ཁ་རོག་སྡོད་ཤིག་ཅེས་ཟེར་རོ། དེ་ནས་རྗེ་བཙུན་གྱི་ཞལ་ནས། གཉའ་ནང་དང་དིང་རིའི་མི་གཙོ་བྱས་པས་ང་དང་འབྲེལ་བ་ཡོད་པའི་ཡོན་བདག་དད་པ་ཅན་རྣམས་ལ་ཚོགས་ཀྱི་ཡོ་བྱད་རེ་ཁྱེར་ལ་ང་དང་འཕྲད་དུ་ཤོག་ཅེས། འབྲེལ་མེད་རྒྱལ་ཁམས་ཀྱི་མི་ང་དང་འཕྲད་པར་འདོད་པ་རྣམས་ལ་ཡང་ཤོག་ཅེས་གསུངས་པ་ལྟར། བུ་སློབ་རྣམས་ཀྱིས་ཀུན་ལ་བསྒྲགས་ཏེ། གཏམ་དེ་ཐོས་པའི་མི་ཕལ་ཆེར་རྗེ་བཙུན་གྱི་གསུང་དེ་ལ་ཡིད་མ་ཆེས་པར། སྔར་ཆོས་འབྲེལ་ཡོད་པའི་སློབ་མ་མི་བུ་སློབ་དད་པ་ཅན་རྣམས་དང་མཇལ་བར་འདོད་པའི་སྐལ་ལྡན་མང་བོ་འཆི་བར་དུ་འདུས་པ་ལས། རྗེ་བཙུན་ཀྱང་དྲང་དོན་ལས་རྒྱུ་འབྲས་ཀྱི་རྣམ་གཞག་དང་། ངེས་དོན་སྙིང་པོའི་དོན་གྱི་ངོ་སྤྲོད་རྣམས་ཉི་མ་མང་བོའི་བར་དུ་གསུངས། དེའི་བར་ལ་ཆོས་ཉན་རྣམས་ཀྱི་ནང་ནས་སྐལ་ལྡན་གྱི་བུ་སློབ་འགས། ནམ་མཁའ་ལྷའི་ཆོས་ཉན་གྱིས་གང་བ་མངོན་སུམ་དུ་མཐོང་བ་དང་། འགའ་དང་འགའ་ལ་ལྷ་མིའི་ཆོས་ཉན་གྱིས་ས་དང་བར་སྣང་ཀུན་གང་ཡོད་སྙམ་པའི་ངང་ནས་ཉམས་དགའ་ཡལ་ལེ་བ་དང་ མངོན་སུམ་ཀུན་གྱི་མཐོང་སྣང་དུ། ལྟས་ཁྱད་པར་ཅན་ནམ་མཁའ་གཡའ་དག་པ་འཇའ་འོད་ཀྱི་གུར་དང་། ཁ་མདོག་སྣ་ལྔའི་སྤྲིན་གྱི་གདུགས་རྒྱལ་མཚན་ལ་སོགས་ཏེ་མཆོད་རྫས་དཔག་མེད་ཀྱིས་གང་བ་དང་། མེ་ཏོག་ཁ་མདོག་སྣ་ལྔའི་ཆར་འབབ་བཞིན་ཡིད་འཕྲོག་པའི་རོལ་མོའི་སྒྲ་སྙན་མང་པོ་ཐོས་པ་དང་། སྔར་ཚོར་མ་མྱོང་བའི་དྲི་ཞིམ་པོ་ཚོར་བ་བྱུང་བས། ཆོས་ཉིད་བློ་འབྲིང་པོ་ལྟས་བཟང་པོ་ཉམས་ལ་ཤར་བ་རྣམས་ཀྱིས་རྗེ་བཙུན་ལ། ངེད་རྣམས་ཀྱི་ཉམས་ལ་གནམ་ས་ཐམས་ཅད་ལྷ་མིའི་ཆོས་ཉིད་ཀྱིས་གང་ཡོད་སྙམ་པའི་ཉམས་དགའ་ཡིད་ལས་པ་དང་། མངོན་སུམ་དུ་ལྟས་བཟང་པོ་འདི་འདྲ་འབྱུང་བའི་རྒྱུ་མཚན་ཅི་ལགས་ཞུས་པས། རྗེ་བཙུན་གྱི་ཞལ་ནས། ཁྱེད་མིའི་ཆོས་ཉིད་རྣལ་འབྱོར་བ་ས་ཐོབ་དང་། སློབ་མ་མོ་སྐལ་ལྡན་ཁོ་ནར་འདུག་པས་བཟང་བ་མ་གཏོགས་མང་པོ་མི་འདུག། དཀར་ཕྱོགས་ཀྱི་ལྷའི་ཆོས་ཉིད་ཀྱིས་བར་སྣང་ཀུན་གང་བ་འདུས་འདུག་པ་རྣམས་ཀྱིས་ང་ལ་ལྷ་རྫས་ཀྱི་འདོད་ཡོན་སྣ་ལྔའི་མཆོད་པ་འབུལ་ཞིང་། ཁྱེད་མི་ལ་ཡང་སྤྲོ་བ་སྐྱེད་ཅིང་འདུག་པས། ཁྱེད་རྣམས་ལ་ཉམས་དང་མངོན་སུམ་གྱི་ལྟས་བཟང་ཡོང་བའི་རྒྱུ་མཚན་དེ་ཡིན་གསུངས། འོ་ན་བདག་ཅག་རྣམས་ཀྱིས་མི་མཐོང་བའི་རྒྱུ་མཚན་ཅི་ལགས་ཞུས་པས། ལྷ་རྣམས་ཀྱི་ནང་ན་ཕྱིར་མི་ལྡོག་པ་དང་ས་ཐོབ་པ་མང་པོ་རང་འདུག། དེ་རྣམས་མཐོང་བ་ལ་ཤེས་མིག་ཐོབ་ནམ་ཡང་དགོས། དེ་མིན་ན་ཡང་ཚོགས་གཉིས་ལ་འདུན་པ་དྲག་པོ་དང་སྒྲིབ་གཉིས་ཀྱི་བག་ཆགས་སྲབ་པ་ཞིག་གིས་ཅིས་ཀྱང་དགོས་པ་ཡིན། ལྷའི་གཙོ་བོ་ས་ཐོབ་པ་རྣམས་མཐོང་ནས་འཁོར་རྣམས་ཞལ་མཐོང་བ་ཡིན་པས། ལྷ་མཐོང་བར་འདོད་ན་བསམ་སྦྱོང་ལ་འབད་འཚལ། དེ་ལྟར་འབད་ན་ལྷའི་དམ་པ་རང་སེམས་མཐོང་བ་ཡིན་གསུངས། ལྷའི་ཞལ་མཐོང་ལུགས་ཀྱི་མགུར་འདི་གསུངས་སོ། དྲིན་ཅན་དམར་བའི་ཞབས་ལ་འདུད། འབངས་བུ་རྒྱུད་བཟང་བོར་བྱིན་གྱིས་རློབས། རྣལ་འབྱོར་མི་ལ་རས་པ་ལ། དགའ་ལྡན་ལྷ་སོགས་ལྷ་གནས་ནས། དཀར་ཕྱོགས་ལྷའི་ཆོས་ཉིད་འདིས། ཕྱོགས་མཚམས་མེད་པར་གང་བ་དེ། སྤྱན་ལྔ་ལྡན་པ་མ་ལགས་པ། མི་ཕལ་བ་རྣམས་ཀྱིས་ག་ལ་མཐོང་། ངས་ནི་ཐམས་ཅད་གསལ་ལེར་མཐོང་། འོན་ཀྱང་ཀུན་གྱིས་ཐུན་མོང་དུ། མི་བདག་ལྷ་ཡི་མཆོད་པའི་རྫས། ནམ་མཁའ་འཇའ་དང་འོད་ཀྱིས་གང་། ལྷ་རྫས་མེ་ཏོག་ཆར་བ་འབབ། དྲི་ཞིམ་སྤོས་ཚོར་སྒྲ་སྙན་ཐོས། ཀུན་ལ་དག་སྣང་བདེ་ཉམས་ཤར། དེ་བཀའ་བརྒྱུད་བླ་མའི་ཐུགས་རྗེ་ཡིན། ཐུགས་རྗེ་དེ་ཡི་སྐྱབས་འོག་ནས། ལྷ་དང་མཁའ་འགྲོའི་ཆོས་ཉིད་ཀུན། མཐོང་བར་འདོད་ན་གླུ་ལ་ཉོན། ཁྱེད་སྔོན་ནས་ལས་ངན་བསགས་པའི་མཐུས། མ་ལ་སྐྱེས་ནས་སྡིག་པ་དགའ། ཅིས་ཀྱང་དགེ་བ་མི་འདོད་ཅིང་། དགེ་ཀྱང་བསམ་པ་མི་དགེ་བའི། ལས་ཀྱི་རྣམ་སྨིན་མྱོང་ངེས་པས། སྡིག་བཤད་པའི་ཨེ་དག་བསམ་པ་ལ། དགེ་བ་དྲན་ན་དྲག་པ་ཡིན། ལར་བསམ་པ་ཤེས་བཞིན་སྡིག་སྤྱོད་པ། ཁ་འཛིན་དང་གཏམ་ངན་བརྗེ་བ་ཡིས། རང་ཡང་གར་འགྲོ་མི་ཤེས་པས། གཞན་གྱི་ལམ་སྣ་བྱེད་པ་དེ། རང་གཞན་གཉིས་ལ་གནོད་པ་ཡིན། ངེས་པར་སྡུག་བསྔལ་མི་འདོད་ན། གཞན་ལ་གནོད་པ་ཐམས་ཅད་སྤོང་། ལྷ་དང་བླ་མའི་ཞབས་དྲུང་དུ། སྔར་གྱི་སྡིག་པ་འགྱོད་ཚངས་གྱིས། ཕྱིན་ཆད་མི་བྱེད་དམ་བཅས་ན། མྱུར་དུ་དག་པའི་གདམས་ངག་ཡིན། ལར་སྡིག་ཅན་ཕལ་ཆེར་དབང་པོ་རྣོ། དད་ཚིག་མེད་པ་གཡང་ལ་དགའ། ཆོས་ཀྱི་སྣང་བ་མི་ལྡན་ན། ད་དུང་སྡིག་པ་ཡོད་པའི་རྟགས། དེ་ལ་བཤགས་པ་ཡང་ཡང་གྱིས། ཚོགས་གསོག་སྒྲིབ་སྦྱོང་རྣམ་གཉིས་ལ། གཡེང་བ་མེད་པར་འབད་འཚལ་ལོ། དེ་ལྟར་བྱས་ན་དཀར་ཕྱོགས་ཀྱི། ཆོས་ཉིད་ལྷ་རུ་མ་ཟད་དེ། ལྷ་རྣམས་ཀུན་གྱི་དམ་པ་མཆོག། རང་སེམས་ཆོས་སྐུར་མཐོང་བར་འགྱུར། དེ་ཉིད་མཐོང་ན་འཁོར་འདས་ཀྱི། ལྟད་མོ་ཐམས་ཅད་མཐོང་བ་ཡིན། བྱ་བ་ཐམས་ཅད་ཟིན་པ་ཡིན། ཞེས་གསུངས་པས། དེར་ཚོགས་པའི་ལྷ་མིར་གྱུར་པའི་ཆོས་ཉིད་རྣམས་ཀྱི་ནང་ནས་རབ་རྣམས་ཀྱི་སེམས། ཆོས་སྐུའི་དོན་ཕྱིན་ཅི་མ་ལོག་པར་གཏན་ལ་ཕབ། འབྲིང་རྣམས་ལ་བདེ་གསལ་མི་རྟོག་པའི་ཉམས་ཁྱད་པར་ཅན་རྒྱུད་ལ་སྐྱེས་ཤིང་ལམ་སྣ་ཟིན། ཐ་མས་ཀྱང་བྱང་ཆུབ་མཆོག་ཏུ་སེམས་མ་བསྐྱེད་པར་མེད་དོ། དེ་ནས་རྗེ་བཙུན་གྱི་ཞལ་ནས། འདིར་ཚོགས་པའི་གྲྭ་བ་བུ་སློབ་ལྷ་མིར་བཅས་པ་རྣམས། འོ་སྐོལ་ཚེ་སྔོན་སྨོན་ལམ་བཟང་བོས་མཚམས་སྦྱར་བས། ད་ལན་འཕྲད་ནས་དཀར་པོའི་ཆོས་ཀྱི་འབྲེལ་བ་ཡིན་ནོ། ད་མི་རྒན་ཡང་ན་སོ་རྒས་པ་ཚུན་ཆད་ཀྱིས་ཡང་ཡང་རང་ཨེ་ཁྲིད་མི་ཤེས་པས། ངས་ཁྱེད་རྣམས་ལ་བཤད་པའི་ཆོས་རྣམས་ཆུད་མ་ཟོས་པར་ཉམས་སུ་ཅིས་ལོངས་གྱིས་ཤིག། དེ་ལྟར་བྱས་ན་ང་གང་དུ་སངས་རྒྱ་བའི་སངས་རྒྱས་ཀྱི་ཞིང་དེར་ཁྱེད་རྣམས་འཁོར་གྱི་ཐོག་མར་སྐྱེ་བ་ཡིན་ནོ། དགའ་བར་གྱིས་ཤིག་ཅེས་གསུངས་པས། གཉའ་ནང་གི་སློབ་མ་མོ་རྣམས་ཀྱིས་རྗེ་བཙུན་གྱི་གསུང་འདིས་གཞན་དོན་ལ་ཐུགས་དགོངས་པ་ནི་མིན་ཡོང་། དེ་ལྟར་ལགས་ན་མཁའ་སྤྱོད་ལ་གཉའ་ནང་ནས་འབྱོན་དགོས། དེ་ལྟར་མི་རུང་། ལན་གཅིག་ཅིས་ཀྱང་འབྱོན་དགོས་ཞེས་དད་པའི་གདུང་ཤུགས་ཀྱི་སྒོ་ནས་ཞབས་ལ་འཇུས་ཏེ་ངུ་ཞིང་སྨྲེ་སྔགས་མང་པོ་བཏོན་ནས་གསོལ་བ་ནན་ཆེར་བཏབ། དེ་བཞིན་དུ་དིང་རི་བ་སོགས་སློབ་མ་མོ་བཞི་རྣམས་ཀྱིས་ཀྱང་རང་རང་གི་ཡུལ་ཕྱོགས་སུ་འབྱོན་དགོས་ཟེར་ནས་གསོལ་བ་དྲག་པོ་བཏབ་པ་ལས། རྗེ་བཙུན་གྱི་ཞལ་ནས། ད་མི་རྒན་གཉའ་ནང་དང་དིང་རིའི་ཕྱོགས་སུ་མི་འགྲོ། དྲིན་དང་ཆུ་བུར་གྱི་ཕྱོགས་སུ་འཆི་བ་སྒུག་ཅིང་སྡོད་པ་ཡིན། ཁྱེད་རང་རྣམས་ སྨོན་ལམ་བཟང་བོ་ཐོབ་ལ་སོང་། ང་དང་དག་པ་མཁའ་སྤྱོད་དུ་འཕྲད་པ་ཡིན་གསུངས་པས། འོ་ན་རྗེ་བཙུན་ད་མི་ཕེབས་རུང་། སྔར་ཕེབས་པའི་ཡུལ་ཕྱོགས་བཀྲ་ཤིས་ལ་ས་ཕྱོགས་བྱིན་ཆགས་པ། རྗེ་བཙུན་རང་གི་ཞལ་མཐོང་བ། གསུང་དང་མཚན་ཐོས་པ་ལ་སོགས་ཏེ་འབྲེལ་བ་ཡོད་ཚུལ་གྱིས་ཐོག་དྲངས། སེམས་ཅན་ཐམས་ཅད་ལ་སྨོན་ལམ་བཟང་བོ་རྗེ་བཙུན་གྱིས་གནང་བ་ཞེས་ཞུས་པས། རྗེ་བཙུན་གྱི་ཞལ་ནས། འོ་ན་ཁྱེད་རྣམས་ཀྱིས་ང་ལ་དད་པའི་སྒོ་ནས་རྒྱགས་སྦྱང་བའི་བཀའ་དྲིན་ཆེ། ངས་ཀྱང་སེམས་བསྐྱེད་བཟང་བས་ཁྱེད་རྣམས་ཆོས་བཤད་པས་བཀའ་དྲིན་ཆེ་བ་ཡིན། ང་བདེན་ཚིག་གྲུབ་པའི་རྣལ་འབྱོར་བ་ཡིན་པས། རང་རེའི་ཀུན་ལ་གནས་སྐབས་དང་མཐར་ཐུག་གི་བདེ་སྐྱིད་འབྱུང་བའི་སྨོན་ལམ་བཟང་བོ་ཞིག་ངས་ཀྱང་འདེབས་པར་རིགས་གསུངས། སྨོན་ལམ་གྱི་མགུར་འདི་གསུངས་སོ། ཕ་སྨོན་ལམ་མཐར་ཕྱིན་འགྲོ་བའི་མགོན། སྒྲ་བསྒྱུར་མར་པའི་ཞབས་ལ་འདུད། འདིར་ཚོགས་གསོན་གཅིག་བུ་སློབ་ཀུན། ཁྱེད་རྣམས་བདག་ལ་བཀའ་དྲིན་ཆེ། བདག་ཀྱང་ཁྱེད་ལ་བཀའ་དྲིན་ཆེ། བཀའ་དྲིན་ཆེ་མཉམ་དཔོན་སློབ་རྣམས། མངོན་དགའི་ཞིང་དུ་མཇལ་བར་ཤོག། འདིར་བཞུགས་ཡོན་ཏན་ཐམས་ཅད་ཀྱང་། ཚེ་རིང་བསོད་ནམས་ལྡན་པར་ཤོག། བསམ་པ་ལོག་པ་མི་སྐྱེ་ཞིང་། ཆོས་མཐུན་བསམ་པ་འགྲུབ་པར་ཤོག། ཡུལ་ཕྱོགས་འདིར་ཡང་བཀྲ་ཤིས་ཤིང་། མི་ནད་འཁྲུག་པ་མེད་པ་དང་། ལོ་ལེགས་འབྲུ་འཕེལ་བདེ་སྐྱིད་དང་། ཀུན་ཏུ་ཆོས་ལ་སྤྱོད་པར་ཤོག། བདག་གི་ཞལ་མཐོང་གསུང་ཐོས་དང་། རྣམ་ཐར་ཡིད་ལ་དྲན་པ་དང་། མཚན་རྣམས་རྣམ་ཐར་ཐོས་ཚད་དང་། མངོན་དགའི་ཞིང་དུ་མཇལ་བར་ཤོག། གང་ཞིག་བདག་གི་རྣམ་ཐར་ལ། སྐྱོ་ཅིང་སྒྲིབ་པ་བྱེད་པ་དང་། འདྲི་ཞིང་འཆད་ཉན་བྱེད་པ་དང་། ཀློག་དང་ཕྱག་མཆོད་འབུལ་བ་དང་། རྣམ་ཐར་ཚུལ་བཞིན་སྐྱོང་རྣམས་དང་། མངོན་དགའི་ཞིང་དུ་མཇལ་བར་ཤོག། མ་འོངས་གང་ཟག་ཐམས་ཅད་ལ། གལ་ཏེ་སྒོམ་པ་ནུས་སྲིད་ན། མི་ཁོ་ཡི་དཀའ་བ་སྤྱད་སྤྱད་པའི། གེགས་དང་གོལ་ས་མེད་པར་ཤོག། ཆོས་ཕྱིར་དཀའ་ཐུབ་སྤྱོད་པ་ལ། བསོད་ནམས་དཔག་ཏུ་མེད་པ་ཡོད། དེ་ལ་འཇུག་ཅིང་བསྐུལ་བ་ལ། བཀའ་དྲིན་དཔག་ཏུ་མེད་པ་ཡོད། མི་ཁོ་བོའི་རྣམ་ཐར་ཐོས་པ་ལ། བྱིན་རླབས་དཔག་ཏུ་མེད་པ་ཡོད། དཔག་མེད་གསུམ་གྱི་བྱིན་རླབས་ཀྱིས། ཐོས་པ་ཙམ་གྱིས་གྲོལ་གྱུར་ནས། བསམ་པ་ཙམ་གྱིས་འགྲུབ་པར་ཤོག། བདག་གི་གནས་དང་གནས་མལ་དང་། དངོས་པོ་ཆེ་བ་ཐམས་ཅད་ཀྱིས། གར་སོང་ཡུལ་དུ་བདེ་སྐྱིད་ཤོག། ས་དང་ཆུ་དང་མེ་དང་རླུང་། ནམ་མཁའ་འབྱུང་བས་གར་ཁྱབ་པ། དེ་བཞིན་བདག་གིས་ཁྱབ་པར་ཤོག། ལྷ་ཀླུ་ལ་སོགས་སྡེ་བརྒྱད་དང་། དེ་བཞིན་གཞི་བདག་འབྱུང་པོའི་ཚོགས། གནོད་པ་སྐད་ཅིག་མི་སྐྱེ་ཞིང་། བསམ་པ་ཆོས་བཞིན་འགྲུབ་པར་ཤོག། སྲོག་ཆགས་སྲིན་བུ་ལ་སོགས་པ། གཅིག་ཀྱང་འཁོར་བར་མི་ལྟུང་ཞིང་། མ་ལུས་ང་ཡིས་འདྲེན་པར་ཤོག། ཅེས་གསུངས་པས། སློབ་མ་མོ་རྣམས་དགའ་བཞིན་པའི་ངང་ནས། རྗེ་བཙུན་གྲོངས་པ་ནི་མིན་ལས་ཆེ་སྙམ་པའི་བློ་ཐེ་ཚོམ་ལོག་གེ་བ་ཞིག་ལ། གཉའ་ནང་དང་དིང་རིའི་སློབ་མ་མོ་ཀུན་བྱིན་རླབས་ཞུ་བ་དང་། སྨོན་ལམ་འདེབས་པ་སྔར་བས་ནན་པོ་བྱས་ཏེ། ཆོས་ཉིད་རྣམས་རང་རང་སོ་སོའི་གནས་སུ་གྱུར་པ་ལས། ནམ་མཁའི་འཇའ་འོད་ལ་སོགས་པའི་ལྟས་རྣམས་ཀྱང་རང་ཡལ་ལ་སོང་ངོ་། དེ་ནས་སྤྲིན་པ་རྣམས་ཀྱིས་རེ་བ་ཞི་བ་འོད་ལ་སོགས་པའི་ཐུགས་སྲས་རྣམས་ངོ་ཆེན་དུ་སྦྲན་ནས་ཞུ་བ་ནན་གྱིས་ཕུལ་ཏེ། སྤྲིན་གྱི་ཀླུ་རྡོ་བ་ནག་པོའི་ཁ་གནོན་དུ། ཀླུ་ཁོ་རང་གི་སྤྱི་བོ་སྦྲུལ་མགོའི་གདེངས་ཀ་ཕ་བོང་རགས་པ་དུག་ཅན་གྱི་རྩེ་མོར་བརྩེགས་པའི་སྒྲུབ་ཕུག་དེར་བཞུགས་ནས། སྤྲིན་གྱི་ཡོན་བདག་རྣམས་ལ་ཆོས་གསུང་བའི་མཐར། རྗེ་བཙུན་གྱི་ཞལ་ནས་གྲྭ་བ་རྣམས་ལ། གདམས་ངག་གི་སྒྲོ་འདོགས་བཅད་དགོས་ཡོད་པ་རྣམས་མྱུར་དུ་ཆོད་ཅིག། ཁོ་བོ་ཡུན་རིང་ཨེ་སྡོད་མི་ཤེས་སོགས་གསུངས་པས། གྲྭ་བ་རྣམས་ཀྱིས་ཀྱང་ཚོགས་འཁོར་ནས་གདམས་ངག་རྣམས་རྫོགས་པར་བྱས་པའི་ཚོགས་གྲལ་དུ། འབྲི་སྒོམ་དང་སེ་བན་གཉིས་ཀྱིས་རྗེ་བཙུན་གྱི་གསུང་རིགས་འདི་ལ་བརྟགས་ན། བདག་རྣམས་ཡིད་ཅིག་མ་ཆེས་པར་མྱུར་དུ་མྱ་ངན་ལས་འདས་པ་ནི་མིན་ཡང་། སྐུ་ཚེ་འཕེན་པ་ནི་མ་རྫོགས་ལས་ཆེ་ཞེས་པས། ད་ཁོ་བོའི་ཚེ་ཚད་དང་འདིའི་སྐད་གཉིས་ཀ་རྫོགས་པས་སྐྱེ་བའི་རྟགས་ཤིག་སྟོན་པ་ཡིན་གསུངས། དེ་ནས་ཞག་འགའ་ནས་རྗེ་བཙུན་ཆེན་པོ་སྐུ་སྙུང་བའི་ཚུལ་བསྟན། དེའི་ཚེ་ངན་རྫོང་རས་པ་རྗེ་བཙུན་སྐུ་སྙུང་བ་འདི་ལ། བདག་སློབ་འབངས་རྣམས་ཀྱིས་བླ་མ་ཡི་དམ་མཁའ་འགྲོ་ཆོས་སྐྱོང་ལ་ཚོགས་གཏོར་ཕུལ། རྗེ་བཙུན་རང་ལ་ཡང་བརྟན་བཞུགས་ཀྱི་སྐུ་རིམ་དང་སྨན་བཤོས་ཕུལ་བ་ལེགས་པ་འདུག་ཞུས་ནས་ཡོན་བདག་རྣམས་ཀྱིས་སྐད་བཏང་སྟེ་སྟ་གོན་བྱེད་པར་བརྩམས་པས། རྗེ་བཙུན་གྱི་ཞལ་ནས། སྤྱིར་རྣལ་འབྱོར་པ་ན་བ་དགེ་སྦྱོར་གྱི་སྐུལ་མ་ཡིན་པས། རིམ་གྲོ་མི་བྱེད་པར་ཅི་བྱུང་ལམ་དུ་ཁྱེར་ཏེ། ན་ནས་འཆི་ནས་ཞིག་དགོས་པ་ཡིན། ཁྱད་པར་ང་མི་ལ་རས་པས་དྲིན་ཅན་མར་པའི་ལུགས་ཀྱི་རིམ་གྲོ་སྔར་ནས་བྱས་ཟིན་པའི་དོན། ད་དཔུང་དང་བར་བ་མ་དགོས་པར་རྐྱེན་གྱི་དགྲ་བོ་སྙིང་གི་གྲོགས་སུ་ཁུག་པའི་རྐྱེན་ལ་རིམ་གྲོ་མི་དགོས། གླུ་དང་རྔ་རྡུང་མ་དགོས་པར། ལྟས་ངན་རྣམ་རྟོག་གི་གདོན་གྱི་རང་ཞལ་བསྟན་ནས་ཕྲིན་ལས་རྣམ་བཞི་སྒྲུབ་པའི་ཆོས་སྐྱོང་དུ་འགྱུར་བས། གདོན་ལ་རིམ་གྲོ་མི་དགོས། བཟང་དྲུག་སོགས་ཀྱི་སྨན་སྦྱོར་མ་དགོས་པར། དུག་ལྔའི་ནད་ཡེ་ཤེས་ལྔའི་བདེ་བར་ཤར་བ་སྨན་དཔྱད་མི་དགོས། ད་དུས་ལ་བབ་ནས་ལུས་བསྐྱེད་རིམ་སྒྱུ་མ་ལྟ་བུའི་ལྷ་སྐུ་རྫོགས་རིམ་འོད་གསལ་གྱི་ངང་དུ་ཐིམ་འགྲོ་བ་ལ་བརྟན་བཞུགས་བྱ་དོན་མེད། འཇིག་རྟེན་པ་རྣམས་སྡིག་པ་སྔོན་དུ་སོང་བའི་འབྲས་བུ་སྐྱེ་རྒ་ན་འཆི་སོགས་ཀྱི་སྡུག་བསྔལ་ཚེ་འདིར་མྱོང་བ་སྨན་དཔྱད་རིམ་གྲོ་བྱས་རུང་ལྡོག་པའི་ཐབས་མེད་དེ། རྒྱལ་པོའི་དབང་དཔའ་བོའི་རྩལ་མཛེས་མའི་གཟུགས་ཕྱུག་པོའི་ནོར་སྡར་མའི་དབང་། སྨན་མཁས་ཀྱི་ཕྱག་ལ་སོགས་པའི་ཐབས་ཕྱི་རྒྱུད་དབང་དྲག་གང་གིས་ཀྱང་མི་ལྡོག་པར་རང་གི་ངེས་པར་མྱོང་དགོས་པར་འདུག།